ར་བཏགས་12། ཀ་ར་བཏགས་ཀྲ། ཁ་ར་བཏགས་ཁྲ། ག་ར་བཏགས་གྲ། ཏ་ར་བཏགས་ཏྲ། ཐ་ར་བཏགས་ཐྲ། ད་ར་བཏགས་དྲ། པ་ར་བཏགས་པྲ། ཕ་ར་བཏགས་ཕྲ། བ་ར་བཏགས་བྲ། མ་ར་བཏགས་མྲ། ས་ར་བཏགས་སྲ། ཧ་ར་བཏགས་ཧྲ། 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 ཀྲོང་ཀྲོང་ལངས་པ། ཀ་ར་བཏགས་ཀྲ་ན་རོ་ཀྲོ་ང་ཀྲོང་། ཀ་ར་བཏགས་ཀྲ་ན་རོ་ཀྲོ་ང་ཀྲོང་། ཀྲོང་ཀྲོང་། ཀ་ར་བཏགས་ཀྲ་ན་རོ་ཀྲོ་ང་ཀྲོང་། ཀ་ར་བཏགས་ཀྲ་ན་རོ་ཀྲོ་ང་ཀྲོང་། ཁྲོམ། ཁྲོམ་ལ་མི་ལྔ་འདུག་ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོམ། ཁ་ར་བཏགས་ཁྲ་ན་རོ་ཁྲོ་མ་ཁྲོམ། གྲི། ག་ར་བཏགས་གྲ་གི་གུ་གྲི། ག་ར་བཏགས་གྲ་གི་གུ་གྲི། དྲི་བ། Question. དྲི་བ། ད་ར་བཏགས་དྲ་གི་གུ་དྲི་བ། དྲི་བ། ད་ར་བཏགས་དྲ་གི་གུ་དྲི་བ། དྲི་བ། དཔྲལ་བ། ཐོད་པ། དཔྲལ་ཀོ། དཔྲལ་བ། ད་འོག་ད་འོག་པ་ར་བཏགས་པྲ་ལ་པྲལ་བ། དཔྲལ་བ། ད་འོག་པ་ར་བཏགས་པྲ་ལ་པྲལ་བ། དཔྲལ་བ། ཕྲེང་བ། ཕ་ར་བཏགས་ཕྲ་འགྲེང་བུ་ཕྲེ་ང་ཕྲེང་བ། ཕྲེང་བ། ཕ་ར་བཏགས་ཕྲ་འགྲེང་བུ་ཕྲེ་ང་ཕྲེང་བ། ཕྲེང་བ། བྲག་རི། བྲག་རི། བ་ར་བཏགས་བྲ་ག་བྲག་ར་གི་གུ་རི། བྲག་རི། བ་ར་བཏགས་བྲ་ག་བྲག་ར་གི་གུ་རི། བྲག་རི། སྲང་ལམ། སྲང་ལམ། ས་ར་བཏགས་སྲ་ང་སྲང་ལ་མ་ལམ། སྲང་ལམ། ས་ར་བཏགས་སྲ་ང་སྲང་ལ་མ་ལམ། སྲང་ལམ།